སྐད་ཆ་བཤད་དུས་ཙམ་པ་ཁ་ནས་ནོར་སྲིད་ཀྱི་ཡོད་རེད་པ། ད་འདི་ཚབས་ཆེན་པོ་ཞེ་པོ་ཅིག་ཡིན་པ་བཟོ་འདྲ་ཅིག་གྲོས་ཚོགས་ནང་ལ་བཏོན་བསྡད་པ་ཡིན་ན། ད་དེ་ཚོ་མི་རེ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 ་སྐད་ཆ་ག་ཚོད་ག་ཚོད་བཏོན་དགོས་བྱེད་ཀྱི་རེད་ད། ད་ཡིན་ནའི་ཁྱད་པར་ད་གང་ཡང་མི་འདུག་ནོར་འཁྲུལ་གཅིག་མ་གཏོགས་མེད་པ་སྟོན་གྱི་ཡོད་རེད་པ། དེ་ཡག་པོ་རེད་པ་དེ། གཉིས་པའི་ནང་གསེས་བསྐྱར་པ་དེ་རེད། ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ནང་ལོགས་ལ་2014་བོད་མིའི་སྲ་བརྟན་སྲིད་བྱུས་དང་འབྲེལ་བའི་ཐོག་ནས་ག་ཚོད་ཞིག་ལག་བསྟར་བྱེད་ཐུབ་ཀྱི་ཡོད་མེད་དེ་དྲི་བ་ཆགས་བསྡད་ཀྱི་འདུག་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ཐོག་མར་གྲོས་ཚོགས་འགོ་བཙུགས་པའི་སྐབས་སུ་དཔལ་ལྡན་སྲིད་སྐྱོང་ངོས་ནས་སྲིད་བྱུས་འདི་དང་འབྲེལ་བའི་ཐོག་ནས་བསྐྱར་ཞིབ་ཅིག་ག་འདྲ་འདུག་གནང་གི་ཡིན། དེ་འདྲའི་ཅིག་ག་འདྲ་འཆར་གཞི་ཞིག་ཡོད་འདུག་གསུངས་གནང་བྱུང་། སོ་སོ་ཡིན་ནའི་དེ་ལ་མོས་མཐུན་ཞུས་ཡིན། ད་ལྟ་བཀའ་ཤག་སྐབས་འདི་དུས་ཡུན་རྫོགས་ལ་ཉེ་བ་ཆགས་བསྡད་ཀྱི་ཡོད་རེད། ཡིན་ད་ལྟ་བསྐྱར་ཞིབ་འདི་གི་གནས་བབ་འདི་ག་རེ་ཆགས་ཡོད་དེ་ཅིག་ཞུ་ཡ་ཡིན། ཐོག་མ་ཡར་སླེབས་པའི་སྐབས་དེ་ལ་སྲིད་སྐྱོང་ལྡི་ལི་ལ་ཕྱིན་ནས་གནད་ཡོད་མི་སྣ་མང་པོ་ཅིག་ཐུག་པ་རེད། དེའི་ནང་ལོགས་ནས་གནད་ཡོད་མི་ཆེན་པོ་གཅིག་གིས་ཨ་ནི་ཁྱེད་རང་ད་ལྟའི་གི་གནས་སྟངས་ག་རེ་ཡིན་པ་ཆ་ཚང་ཅིག་བཟོས་ཤོག་ད་བོད་པའི་སྤྱི་ཚོགས་གནས་སྟངས་འགྱུར་བ་མང་པོ་འགྲོ་བསྡད་ཡོད་དུས་ད་ལྟའི་གནས་སྟངས་ག་རེ་རེད། དེ་གའི་ཆ་ཚང་ཅིག་བཟོས་བྱས། ཨ་ནི་ང་རང་གི་ངའི་ལྷན་ཁང་ཚང་མ་ལོ་བོད་པ་དང་འབྲེལ་ཡོད་ལྷན་ཁང་ཚང་མ་ལོ་སྐད་བཏང་བྱས་སྐད་བཤད་དགོས་བྱས་ནས་ཁོ་རང་གིས་གསུངས་པ་རེད། ད་ཁོང་གསུང་མཁན་དེ་ད་ལྟ་རྒྱ་གར་སྟོབས་ཆེ་རུ་འགྲོ་དུས་ཙམ་པ་ལ་ཞེ་པོ་ཅིག་གི་ཐུགས་བྲེལ་ཚ་པོ་ཆགས་བསྡད་ཤག་ད་དེང་སང་ཐུག་ཡས་ལས་དཀའ་ལས་ཁག་པོ་འདུག་ཁོ་རང་རྒྱལ་སྤྱིའི་ཁྱོན་ལ་ག་བ་ག་ས་ལ་ཕེབས་དགོས་ཀྱི་ཡོད་རེད། དེ་ཡིན་དུས་གོ་སྒྲིག་ཞུ་ཐུབ་ཡོད་མ་རེད། ད་ཁ་སང་ཉེ་ཆར་ནང་སྲིད་ལས་ཁུངས་ད་ལྟ་ལས་བསྡོམས་ནང་གསལ་བ་ནང་བཞིན་བྱས་ནས་ནང་སྲིད་ལས་ཁུངས་འབྲེལ་ཡོད་ཚོ་ཐུག་གར་འགྲོ་བའི་སྐབས་དེ་ལ་ད་ནང་སྲིད་དྲུང་ཆེ་ལ་སྙན་སེང་ཞུས་དང་། ཅི་ཞིག་ནང་སྲིད་དྲུང་ཆེ་གིས་ཡང་གཞན་པ་ཚང་མ་སྐོང་ཐུབ་ཡག་གི་རེ་བ་མེད་འགྲོ། ད་འདི་འདྲ་བྱས་ནས་གང་ལྟར་འདིའི་སྲིད་བྱུས་འདི་འགྱུར་བ་བཏང་བ་ལ་རྒྱ་གར་གྱི་ལྷན་ཁང་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད། དེ་གའི་ཚང་མ་མཉམ་དུ་མ་འཛོམས་པའི་གི་ཐག་གཅོད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་ཨ་ནི་འགྱངས་ཡ་དེ་འདུག་ཕྱིན་ཆགས་པ་རེད། ད་འདི་གཞན་དབང་སྟབས་བསྟུན་ཡིན་དུས་ཙམ་པ་ལ་ད་ལྟ་ཡིན་ནའི་མུ་མཐུད་ནས་འབད་བརྩོན་བྱས་བསྡད་ཡོད་ཟེར་ནས། འདི་ཞུ་ཡ་ཡིན། ད་འདིའི་ནང་ནས་ལྷག་པར་དུ་ད་ལྟ་ང་ཚོ་ཞུ་དགོས་ཡ་གཅིག་གཙོ་བོ་དེ་ཧི་མ་ཅལ་འདྲ་བོ་ཕྱིན་པ་ཡིན་ན་ད་ལྟའི་དྲི་བ་དྲིས་ལན་ནང་ལོགས་ལ་གསལ་ཡོད་རེད། མ་གིའི་ཌལ་ཧོ་སི་གི་ཚེ་རིང་ཁང་དང་སྐལ་བཟང་ཁང་འདྲ་བོ་ཕྱིན་ན་འབུམ་180་ཅིག་ད་བོགས་མ་བཏང་ཡ་གི་ཁྲལ་སྦོག་ལ་བརྒྱབ་ཤག་ད་དེ་ང་ཚོ་སྤྲད་ཐུབ་ཡ་ཁོ་རང་ཡོད་མ་རེད། སིམ་ལ་གི་སངས་རྒྱས་ཆོས་གླིང་ལ་ཡིན་པ་ཡིན་ནའི་སྔས་མ་ཞུས་པ་ཡིན། 2021་ཀྱི་བར་དུ་ཨ་ནི་31་32་ཀྱི་བར་དུ་འབུམ་49་ཞིག་སྦོག་ལ་སླེབས་བསྡད་ཤག་ད་འདི་ཚོ་དྲན་ག་འདི་ཨ་ནི་2014་གི་སྲིད་བྱུས་ནང་ལོགས་ལ་ཡ་སྦོག་ལ་རན་འཚམ་ཟེར་ཡ་དང་ཡང་མིན་ན་སྦོག་ལ་ཉུང་ངུ་ཟེར་ཡ་འདི་འདྲ་ཅིག་ཚིག་ཅིག་མ་འགྲོ་ན་ཨ་ནི་སྲིད་བྱུས་ནང་ལོགས་ལ་ཡ་སྦོག་ལ་ལེན་ཆོག་ལབ་ཡ་མ་གཏོགས་ཚད་བཀག་མི་འདུག་ཟེར་ནས་ཡང་གཞུང་གི་འགྲེལ་བཤད་དེ་འདྲ་བརྒྱབ་ཡོང་གི་འདུག་བ། ད་འདི་ཚོའི་འགྱུར་བ་བཏང་ཡ་དང་གཙོ་བོ་འདི་ཚོ་དང་ཨ་ནི་དེ་དང་དེ་མཚུངས་ཀྱི་ད་ལྟ་དེ་ལ་བན་དྷ་ར་གི་དྲི་བ་འདི་སླེབས་པ་རེད། བན་དྷ་ར་ས་ཆ་སྐོར་ལ་མན་པཊ་ས་ཆ་དེ་ད་ལྟ་ང་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁ་སང་རྒྱ་གར་གཞུང་གི་ནང་སྲིད་ལས་ཁུངས་ལ་འབྲེལ་ཡོད་ལ་ང་ཚོ་ཚང་མ་ཞུས་བྱས་འདི་ཚོ་འགྲོ་བསྡད་ཀྱི་ཡོད་ཟེར་ནས། གཞིས་སྤོས་ལས་གཞི་གྲངས་ཐོ་གི་འདི་ཐོག་ལ་འདི་དང་པོ་དྲི་བ་དྲི་ཡ་ལ། བྱེས་འབྱོར་བ་ཁྱིམ་ཚང་1026་ལ་འཁོད་བཞག་ཨ་ནི་ང་ཚོ་སྤྱི་འཐུས་ཀྱི་དྲི་བ་ནང་ལ་བྱེས་འབྱོར་གྱི་གྲངས་ཐོ་འདི་989་ཅིག་འཁོད་བསྡད་བཞག་འདི་གྲངས་ཐོ་འདི་ཁྱད་པར་ཆེན་པོ་ཞིག་འདུག་འདི་ག་འདྲས་ཆགས་རེད། ཨ་ནི་ཁ་ཐོར་ཁྱིམ་ཚང་འདི་796་བྱས། ཨ་ནི་རྒྱས་པ་ནང་ལ་གྲངས་ཀ་གཅིག་མ་གཏོགས་ད་ཁྱད་པར་མི་འདུག་སྟེ་797་ལ་འཁོད་བཞག་འདི་གྲངས་ཐོ་འདི་ཁྱད་པར་ཆེན་པོ་ཞིག་འདུག་འདི་ག་འདྲས་ཕྱིན་ཆགས་པ་རེད་ཟེར་འདི་གསལ་བསྒྲགས་ཅིག་ཁ་ས་དྲི་བ་ཅིག་ཞུ་ཡ་ཡིན། 2023་གི་སྤྱི་ཟླ་11་པའི་ཚེས་27་གྱི་ཐོག་འདི་ནང་ལ་བོད་ནས་གསར་དུ་ཕེབས་པ་དེ་ག་དེ་1026་བྱས། 2025་གི་སྤྱི་ཟླ་3་པའི་ཚེས་31་གི་ཉིན་མོ་དེ་ལ་བྱེས་འབྱོར་གྱི་གྲངས་དེ་989། ཨ་ནི་ཨོ་གླིང་ལ་ཡ་མི49། ཨོ་སི་ཀྲེ་ལི་ཡ་ལ་མི49་གནས་སྤོས་ཕྱིན་པ་དེ་ག་དེ་ང་ཚོ་གཞིས་སྤོ་ཐོབ་ཐང་ཡོད་མ་རེད་ཟེར་ནས་སྔས་མ་ཐོ་ནང་ལ་ཡོད་པ་དེ་ག་དེ་མར་བཏོན་པ་རེད། ག་རེ་ཟེར་ན་བར་སྐབས་གཅིག་ལ་ང་ཚོ་ཐོ་ནང་རང་འཇགས་བཞག་པ་རེད། ག་རེ་ཟེར་ན་ཨོ་སི་ཀྲེ་ལི་ཡ་ལས་གཞི་དེ་ག་རེ་ཆགས་ཡོང་མ་ཧ་གོ་གི་མེད་དུས་ཐོ་ནང་རང་འཇགས་བཞག་པ་རེད། ད་ད་ལྟ་ཨོ་སི་ཀྲེ་ལི་ཡ་གི་འགྲོ་ཡ་གཏན་འཁེལ་བསྡད་ཡོད་དུས་ཨ་ནི་གཏན་འཁེལ་མཁན་དེ་ག་དེ་གཞིས་སྤོའི་ལས་གཞི་ནང་ལ་མར་བཏོན་ན་མ་གཏོགས་ཐོབ་ཐང་གཉིས་ཆགས་ཀྱི་ཡོད་པ་སོང་ཙང་འདུག་བྱས་ནས་བཏོན་པ་རེད་ཟེར་ནས། ནས་གཉིས་པ་དེ་ལ་2025་ཟླ་བ་3་པའི་ཚེས་31་ཉིན་བར་གཞིས་སྤོའི་ལས་གཞིའི་གྲངས་ཐོར་འགྱུར་བ་ཕྱིན་སོང་གཤམ་གསལ་ལ། འདི་ནང་ལ་གཅིག་ཁག་བཞི་ཅིག་འཁོད་བསྡད་ཤག་འདི་ནང་གཅིག་མ་འདྲ་མ་འདྲ་འདྲ་ཞིག་འཁོད་བསྡད་ཤག་འདི་ཁ་གསལ་པོ་ཞེ་དྲག་མེད་དེ་ངས་འགྲོ་ཞིག་འདུག་དང་པོ་དེ་ལ་རང་མོས་ཕྱིར་འཐེན་དང་ས་གནས་ནས་གཏན་འཁེལ་ཟིན་པ་ཁྱིམ་ཚང་41་ལ་འདི་ག་རེ་གོ་དགོས་རེད། ཏི་ཛུར་གཞིས་སྤོ་རྟེན་གཞི་བྱས་པ་ཁྱིམ་ཚང་31་ལ་འཁོད་ཤག་འདི་ཚོ་ཞིབ་ཕྲ་ཞེ་དྲག་མེད་དེ་དུས་ག་འདྲ་ཡིན་པ་གསལ་པོ་ཞེ་དྲག་ཆགས་ཐུབ་མི་འདུག་འདི་གསལ་པོ་ཅིག་དགོས་ཀྱི་འདུག་ཀྲུ་ཀྲིང་ལ་ཁྱིམ་ཚང་31་འདི་ཏི་ཛུ་ལ་འབུལ་གྱི་ཡིན་ཞེས་གསུང་གི་ཡོད་རེད། དེ་བྱས་ནས་ཀྲུ་ཀྲིང་ཁོ་རང་ཚོས་ ཁྱིམ་ཚང་31ཚང་མ་མར་སྐད་བཏང་། ཨ་ནི་ས་ཆ་བགོ་བཤའ་བརྒྱབ་བྱས་དེའི་གནས་སྟངས་ཅིག་སླེབས་བསྡད་ཡོད་རེད་ཟེར་ནས། ད་རང་མོས་ཀྱི་རྒྱབ་མཁན་ད་ལྟ་ང་ཚོའི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་འདྲ་བོ་ཕྱིན་པ་ཡིན་ན་ད་སོ་སོ་སོ་ཁང་པ་རྒྱབ་དགོས་ཀྱི་ཡོད་རེད་མ་གཏོགས་བོད་མིའི་སྒྲིག་འཛུགས་རྒྱབ་ཀྱི་ཡོད་མ་རེད། ད་ད་ལྟ་2025གི་སྤྱི་ཟླ་9པའི་གི་ཚེས་8བར་དུ་ཐོ་གཞུང་གི་ནང་ལོགས་ལ་ཁྱིམ་ཚང་དེ་ད་ཁྱོན་བསྡོམས་པའི་གི་1777ཆགས་ཀྱི་འདུག་དེའི་ནང་ལ་བྱེས་འབྱོར་བའི་མི་ཚང་དེ་983ཆགས་ཀྱི་འདུག་ད་མར་འཐེན་དགོས་ཚང་མ་འཐེན། ཨ་ནི་ཁ་ཐོར་ཡོད་དེ་སྔ་794ཆགས་ཀྱི་འདུག་ས་གནས་ཀྱི་བདག་པོ་གནང་བའི་གི་ཁྱིམ་ཚང་དེ་87%ཆགས་ཀྱི་འདུག་ས་གནས་རང་ལ་མ་གཏོགས་གཅིག་གི་ཐབས་ཤེས་བཏོན་ན་མ་གཏོགས་འགྲོ་གི་མེད་ཟེར་མཁན་དེ་821རེད་ཤག་ཨ་ནི་ས་གནས་ཀྱི་གདམ་ག་མ་གནང་མཁན་གྱི་ཁྱིམ་ཚང་དེ་69ཆགས་ཀྱི་འདུག་ད་ལྟ་ཡིན་པ་ཡིན་ན། གནས་སྟངས་འདི་འདྲ་ཅིག་རེད། ཨ་ནི་ལ་དྭགས་ཀྱི་གཞིས་སྤོ་ཁོངས་སུ་ཨ་ནི་ཁྱིམ་ཚང་54ཅིག་འདུག་ཕྱིན་ཡོད་རེད། ད་གང་ལྟར་གོང་གི་བསྡོམས་ཐོའི་ནང་ལ་མེད་པ་ཨ་ནི་ཡང་ཞུ་སྙན་གསར་པ་ཞིབ་འཇུག་བྱེད་བཞིན་པ་དེ་འདྲས་51ཅིག་ད་དུང་ཡོང་བསྡད་ཀྱི་འདུག་ད་ལྟ་ཡིན་པ་ཡིན་ན་ད་གསལ་བསྒྲགས་རིམ་པ་མང་པོ་བྱས་པ་རེད་དེ། ད་ལྟ་ཡིན་ནའི་ཡང་ང་ཚུད་མ་སོང་ཟེར་མཁན་དང་དེ་འདྲས་རེ་ཟུང་རེ་ཟུང་ཡོང་བསྡད་འདུག་དེ་51ཆགས་ཀྱི་འདུག་དེའི་ནང་ལོགས་ནས་51དེ་ནང་ལོགས་ནས་བྱེས་འབྱོར་བ་37དང་ཨ་ནི་ཁ་ཐོར་14ཅིག་འདུག་ཕྱིན་ཆགས་ཀྱི་འདུག་དེ་ནས་ས་བགོས་ཟིན་པ་དེ་གྲངས་དེ་ད་736ནས་ཨ་ནི་བགོ་འགྲེམས་ཞུས་པ་དེ་278། ལྷག་བསྡད་498འདུག་ཕྱིན་ལྷག་བསྡད་ཡོད། 2025གི་སྤྱི་ཟླ་10པའི་ཚེས་8ཉིན་མོ་དེར་ལྷོ་གཞིས་ཁག་བཞི་ལ་ཡ་ས་བགོས་ཨ་ནི་གྲངས་95བགོ་འགྲེམས་ཞུ་གཏན་འཁེལ་བསྡད་ཡོད། ཨ་ནི་སྦེལ་ཀོབ་ལུགས་བསམ་ལ་479དང་ཅོག་གུར་ལ་22ཆེད་ལ་ས་བགོས་ཆ་བགོས་མུ་མཐུད་ཞུས་ཏེ་ཕྱི་ཟླ་11ནང་མཇུག་སྒྲིལ་ཞུ་ཐབས་ཞུ་རྒྱུ་དང་། ཨ་ནི་རྗེས་ལོའི་ཕྱི་ཟླ་2པའི་ནང་ལོགས་ལ་ཨ་ནི་བགོ་འགྲེམས་ཞུ་འཆར་ཡོད་ཟེར་ནས་འོ་འདུག་སེ་རེད། ད་ད་ལྟ་སྡོད་ཁང་གསར་རྒྱག་གི་གནས་སྟངས་དེ་ནི་སྡོད་ཁང་གསར་རྒྱག་ཟིན་པ་དེ་ཨོ་ཏི་ཤ་ལ་10། ཧུན་སུར་ལ་གཅིག་ལ་དྭགས་ལ་28། ཧུན་སུར་ལ་གཅིག་ཟེར་ཡ་དེ་སོ་སོས་བརྒྱབ་བཞག་པ་རེད། ཨ་ནི་ལ་དྭགས་ལ་28ཟེར་ཡ་དེ་སྒྲིག་འཛུགས་ནས་27དང་ཨ་ནི་སོ་སོ་སོས་བརྒྱབ་དགོས་ཡ་དེ་ཚོ་བརྩིས་པ་ནི་རེད། ད་ཡིན་ནའི་ལས་གཞི་གཅིག་རེད། སྡོད་ཁང་རྒྱག་བཞིན་པ་དང་བྱེད་འཆར་དེ་ཨོ་ཏི་ཤ་ལ་བདུན། མན་སྤར་ལ་10། ཀོ་ལི་གྷལ་གཉིས། ལ་དྭགས་ལ་བཞི། འདུག་བྱས་23། ད་ད་ལྟའི་གནས་སྟངས་འདྲ་བོ་འདི་ཨ་ནི་དེ་འདྲ་ཆགས་བསྡད་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། ངས་ཞུ་ཡ་གཙོ་བོ་དེ་ག་རེ་ཡིན་ལབ་ན། ལྡེ་ར་ལྡུན་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ལ་ས་གནས་འགོ་འཛིན་ལས་ཁུངས་ངོས་ནས་2025ཟླ་5པའི་ཚེས་13ལ་ ཤག་ཅོག་ནས་ལྷོ་ནོར་དང་། ས་གནས་ཀྱི་ཁྱིམ་ཚང་17ལ་བཏང་བཞག་རྒྱུ་ཡི་གེ་ཅིག་འདུག་བྱས་ཙང་དེའི་ནང་ལོགས་ལ་ག་རེ་བྱས་འདུག་ལབ་དེ། ད་ངས་ཡི་གེ་ཆ་ཚང་ཀློག་མེད། དེའི་འོག་མཚམས་དེ་ནས་ཞིག་ཀློག་ན། ཁྱིམ་ཚང་17ནང་མི་དང་བཅས་པར། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་12པ། དེ་ནི་ལུང་དྲངས་པའི་སྐད་ཆ་རེད་ཤག་ཧམ་འཛུལ་དང་རྒྱ་སྐྱེད་ཡི་ནང་གསེས་གཉིས། ཁྱིམ་ཚང་སོ་སོའི་བདག་ཐོབ་ཀྱི་ས་མཚམས་ལས་བརྒལ་ཏེ་སྤྱིའི་འགྲོ་ལམ་ལ་གནོད་སྐྱོན་དང་མི་འབྲེལ་ས་འབྲེལ་ཁག་གི་ས་ཆ་ཧམ་འཛུལ་གྱི་རྩོད་གཞི་བཟོ་མི་ཆོག་པ་ཟེར་བ་བཞིན་འགལ་འཛོལ་ཆགས་ཡོད་པ་དང་། ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ནས་ཞིབ་འཇུག་གིས་ཉེས་འཛུགས་བྱེད་མི་རྣམས་བོད་ཀྱི་ཡུལ་མིའི་ལས་འགན་མ་སྒྲུབ་མཁན་དུ་ཡོངས་ཁྱབ་གསལ་བསྒྲགས་བྱ་རྒྱུ་དང་། ནང་མིར་རྒན་བྱིས་རོགས་སྐྱོར་དང་རྒྱབ་གཉེར་ཁག་ཕྱི་རྒྱལ་ཁག་ཏུ་སྤྱི་སྒེར་གྱི་སྐྱོད་རྒྱུར་དགོས་མཁོ་ཞོར་སྐུལ་ཇི་ཡོད་བཀག་གཅོད་བྱ་རྒྱུ་དང་ཉེས་ཆད་བརྩི་བཀུར་མ་བྱས་ཚེ་ཁྲིམས་གཏུག་བྱ་རྒྱུ། དེ་འདྲ་བྱས་ནས་བཀོད་ཁྱབ་ཅིག་བཏང་བཞག་དེ་གི་བཀོད་ཁྱབ་དེ་བཏང་བཞག་པའི་གི་གནས་སྟངས་དེའི་ཐོག་ནས། དོན་དངོས་པོ་གི་ཐོག་ནས་འདི་སྤྱི་བཏང་གི་སྒྲིག་གཞི་གི་དགོངས་དོན་ལུང་དྲངས་ནས་གསུངས་བཞག་རྒྱུ་ཞིག་རེད། ཡིན་ན་ཡང་ཚིག་འདི་ཚོ་ལ་ལྟ་དུས་ས་ཆ་ཧམ་བཟོ་ཅིག་དེ་འདྲའི་གི་རྫིག་པོ་རེ་ཞིག་འདུག་སྟེ། དོན་དངོས་པོ་གི་ཐོག་ནས་ས་གནས་ས་ཐོག་རང་ལ་སོང་ནས་ལྟ་བའི་སྐབས་ལ། ས་གནས་ཀྱི་མི་མང་དེ་ཚོ་གི་ངོས་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ས་གནས་ཀྱི་འགོ་འཛིན་དང་ནང་སྲིད་ལས་ཁུངས་དེ་ལ་ཕྱར་བ་གྲུ་འདེགས་ཀྱིས་དང་ལེན་བྱེད་དགོས་དེ་གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟའི་གི་གནས་སྟངས་འདི་ལ་བལྟས་ན་ཉེས་ཆད་དེ་འདྲའི་ཆེན་པོ་བྱས་རྦད་ཆེ་དྲགས་འདུག་རྒྱུ་མཚན་ག་རེ་བྱས་ལབ་ན། ས་ཆ་དེ་གི་ལམ་ཁ་ལ་གང་ཡང་གནོད་མི་འདུག་ཐག་བཅད་ནས་བཤད་ཐུབ་ཡ་གཅིག་རེད། ད་ལྟ་དགེ་འཕེལ་གླིང་གི་ས་ཆ་དང་འབྲེལ་བའི་ཐོག་ནས་ཨ་ནི་ས་ཆ་ཧམ་ཟོས་བྱས་པ་དང་དེ་འབྲེལ་གྱི་སྐོར་ནས་ཨ་ནི་ཉེས་ཆད་བཏང་སྟངས་དང་འབྲེལ་བའི་ཐོག་ནས་འདི་གསུངས་གནང་སོང་། ད་ལྟ་ངས་ཞིབ་ཚགས་པོ་ཅིག་ད་གནད་དོན་རེ་རེ་རེ་ལ་ཡང་བཀའ་བློན་ལྟ་ཡ་ཡོང་གི་ཡོད་མ་རེད་དེ། ད་ལྟ་གནད་དོན་འདི་གླེང་བའི་སོང་ཙང་དེ་ཅིག་ལྟ་གི་ཡིན་ནའི་སྤྱི་ཡོངས་ནས་ག་རེ་རེད་ཟེར་ན། ད་མར་ས་ཆ་བགོ་བཤའ་བརྒྱབ་ནས་སྤྲད་བཞག་པ་འདི་གའི་ཚང་མ་ལོག་ལ་སོ་སོ་སོ་གི་ཁུལ་དེ་ལ་ཡང་ས་ཁང་ཚོགས་ཆུང་བཙུགས་བྱས། ཨ་ནི་ས་ཁང་ཚོགས་ཆུང་གི་སྟངས་འཛིན་གྱི་འོག་ནས་འགྲོ་དགོས་ཡ་ཅིག་བཟོ་གི་ཡོད་རེད། ཨ་ནི་ནང་སྲིད་ནས་ལམ་སྟོན་ཞུ་དགོས་ཡ་དེ་ཞུ་གི་ཡོད་རེད། ད་ཡིན་པ་ཡིན་ནའི་ཉན་གི་ཡོད་མ་རེད། ཤིང་གི་སྟ་རེ་གི་ཤིང་གཅོད་དགོས་མ་རེད། ཁ་ཉན་མཁན་ཡོད་མ་རེད། དེ་བཞིན་ནི་ད་སྒྲིག་གཞི་འགལ་ཡོང་དུས་ཙམ་པ་ལ་ཨ་ནི་ཉེས་པ་ཅིག་མ་བཏང་བ་ཡིན་ན། ཨ་ནི་ཚང་མ་ལོག་འདི་བྱས་པ་ཡིན་ན་ཨ་ནི་ཕ་གིའི་ས་ཆ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཚང་མ་ལོག་བསྡུས་ནས་ས་བརྒྱབ་ནས་ས་གང་བྱུང་མང་བྱུང་བྱས་ཡོང་པ་ཡིན་ན། དེ་བྱས་ནས་ང་ཚོ་ས་ཁང་ཚོགས་ཆུང་དང་ནང་སྲིད་ནས་མར་ལམ་སྟོན་བྱས་བཞག་པ་ཚོ་ཕྱིར་ལོག་གྱིས་བྱས་ནས་ཞུ་བསྡད་ཀྱི་ཡོད་རེད་དེ། ད་ད་ལྟ་ཉེས་པ་བཏང་སྟངས་ཀྱི་ཐོག་ནས་ཡང་ཆེ་དྲགས་པ་དང་དེ་འདྲས་ཅིག་གསུང་གི་ཡོད་པ་ཡིན་ན་ང་ཚོ་ལྟ་ཆོག་བྱས་ནས་ཞུ་ཡ་ཡིན། ངས་ད་ལྟ་ཞིབ་ཕྲ་ཤེས་ཀྱི་མེད་པའི་རྒྱུ་མཚན་བརྟེན་ནས་འདུག་ཟིན། ཨ་ནི་ཡང་གོ་སྐབས་གཞན་པ་ཞིག་རག་པ་ཡིན་ན་དེའི་རྗེས་ལ་ཡ། འདི་བྱེད་ཆོག་པ་བྱེད། ད་སྐད་ཆ་མང་པོ་ཅིག་ཡོང་གི་ཡོད་རེད། ཁང་པ་བཙོང་བཞག་ཟེར་ཡ་ད་ནང་སྲིད་ལ་ནི་གསུང་མཁན་ཅིག་ཡོད་མ་རེད། སུས་བཙོང་ཡོད། སུས་སུ་ལ་བཙོང་ཡོད། ག་འདྲས་བཙོང་ཡོད། ག་ཚོད་གང་མང་ཉུང་བཙོང་ཡོད། དེ་ཚོ་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ནང་སྲིད་ཀྱི་མར་པུ་ལིས་ཐོན་ནས་ནི་མར་འགྲོ་ཡ་དེ་བྱེད་ཀྱི་ཡོད་མ་རེད། ད་ལྟ་བར་དུ་དེ་ནང་བཞིན་བྱས་ནས་ད་ད་ལྟ་ས་ཆ་མང་པོ་ཅིག་ལ་སྐོར་ར་རྒྱག་དུས་ཙམ་པ་ལ་འདས་པའི་གི་ཉམས་མྱོང་དང་མང་པོ་ཅིག་ལ་བལྟས་ཡོང་ན། དཔེར་ན་ང་རང་ཚོ་བོད་པའི་གི་ཁྲོམ་ས་ཅིག་ཐོག་མར་འགོ་བཙུགས་དུས་བོད་པ་གཅིག་པུ་ཅིག་ཡིན་པ་ཡིན་ན་ད་ལྟ་དེ་ལས་ཁྱབ་ཀྱི་རེད། དེ་གི་མེག་ལོར་གྷན་ཇི་ལ་ད་ལྟ་དེའི་ལས་བསྡོམས་ཀྱི་དྲི་བ་སྒང་ལ་སླེབས་བཞག་པའི་ལན་དེ་ནང་ལོགས་ལ་ང་ཚོས་ཞུས་ཡོད། ད་ལྟ་བགོ་བཤའ་རྒྱག་བཞག་པ་ཚང་མ་ལོ་དང་བླངས་བཅོལ་མཁན་ལག་རྟགས་ཡོད་མཁན་ཤ་སྟག་ཡིན། ད་ང་ཚོ་བོད་པ་ཚོས་ག་རེ་བྱེད་ཀྱི་འདུག་ཟེར་ན། ཁྲོམ་ས་གཅིག་སྟོང་པ་ད་སོ་སོ་ཕྱི་ལོགས་འགྲོ་གི་ཡིན་ན་རེད། གང་ལྟར་ཚོང་རྒྱག་མ་ཐུབ་པའི་གནས་སྟངས་ཆགས་པ་ཡིན་ན་སོ་སོའི་ཁྲོམ་ས་དེ་བོད་པ་གཞན་པ་གཅིག་ལ་བཤུག་རོགས་བྱེད་ཀྱི་ཡོད་མ་རེད། ད་རེ་ཟུང་རེ་ཟུང་མ་གཏོགས། ཨ་ནི་རྒྱ་གར་ལ་བཤུག་བཞག་གི་ཡོད་རེད། རྒྱ་གར་གྱི་གོང་ཆེ་བ་སྤྲད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་གར་གྱིས་སྤྲད་དུས་ཨ་ནི་རྒྱ་གར་དང་བོད་པ་དང་ཚང་མ་འདྲེས་བྱས། ཨ་ནི་ང་ཚོ་གཞུག་མ་ཞུ་གཏུག་བྱེད་དགོས་ན་དཀའ་ངལ་ཅིག་སེལ་དགོས་ཡོད་ན་ཚང་མ་མཉམ་དུ་འགྲོ་དགོས་ཡ་གི་གནས་སྟངས་ཅིག་རང་བཞིན་གྱིས་ཆགས་དུས་ཙམ་པ་ལ་ཡང་སྐབས་རེ་སྐབས་རེ་མཐུན་དང་མ་མཐུན་པའི་གནས་ཚུལ་དེ་འདྲ་ཡོང་མི་སྲིད་པ་མ་རེད་བ། དེ་ཡིན་དུས་ད་ལྟ་ཡིན་ནའི་སྐད་ཆ་གོ་ཡ་ལ་ད་ལྟ་ཡང་ངས་མཐའ་གཅིག་ཏུ་རེད་ལབ་གི་མེད། ད་སྐད་ཆ་གོ་ཡ་ལ་ད་དེ་ཚོ་ག་ས་ལྟ་དགོས་ཅིག་རེད་བ། ཡ་གི་མེག་ལོར་གྷན་ཇི་ལ་ཚོང་ཁང་65་བགོ་བཤའ་བརྒྱབ་བཞག་པ་འདི། འདིའི་ནང་ལོགས་ནས་ད་ལྟ་ནས་ཡང་བཤུག་ཡ་འགོ་བཙུགས་ཀྱི་འདུག་ཟེར་ཡ། ད་བགོ་བཤའ་རྒྱག་ནས་ཟླ་བ་ཁ་ཤས་མ་གཏོགས་འགྲོ་གི་ཡོད་མ་རེད། དེ་བྱས་ནས་འགོ་བཙུགས་ཀྱི་འདུག་ཟེར་ཡ་དེ་འདྲའི་གནས་ཚུལ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་དེ་ཚོ་ད་ཁྲིམས་རང་སྲུང་དང་སྡོམ་པ་རང་སྲུང་བྱས་ན་མ་གཏོགས་ཅིག་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ཞེ་པོ་ཅིག་གི་བཀོད་འདོམས་བྱེད་ཡ་དེ་ཁག་པོ་ཞེ་པོ་ཅིག་འདུག་ཨ་ནི་ཚོགས་པ་རེ་རེ་ཡོད་དུས་ཙམ་པ་ཚོགས་པ་རེ་རེ་རེ་ལ་སྒྲིག་གཞི་བཟོ་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཕར་ཚུར་བཤུག་གི་ཡོད་པ་ཡིན་ནའི་བཤུག་ཆོག་གི་ཡོད་པའི་དབང་དུ་བཏང་བ་འདྲ་བོ་བྱས་ན། དེ་བོད་པ་ནང་ཁུལ་ལ་ཕར་ཚུར་བཤུག་ཐུབ་ན་དངུལ་ཏོག་ཙམ་བྱུང་རག་པ་ཡིན་ནའི་མ་འོངས་པ་ཕུགས་རྒྱང་རིང་པོ་བསམ་བཏང་ན་ང་རང་ཚོ་སྤྱི་ཚོགས་ལ་ཕན་གྱི་རེད་བ། ད་དེ་མིན་པ་ཅིག་ད་ལྟ་ལས་བསྡོམས་ནང་ལ་དེ་གསལ་བ་ནང་བཞིན་བྱས་ནས་དཔེར་ན་མེག་ལོར་གྷན་ཇི་ནས་བྱས་ནས་གཙུག་ལག་ཁང་བར་དུ་ཚོང་ཁང་དེ་གའི་དེ་གསར་རྒྱག་མངའ་སྡེ་གཞུང་གིས་གསར་རྒྱག་ཞུས་པ་དེའི་ནང་ལོགས་ནས་རྒྱན་བརྒྱབ་ཡོང་དུས་ང་ཚོ་བོད་པ་དྲུག་ལ་མ་གཏོགས་རག་ཡོད་མ་རེད། ད་དེའི་ལྷག་མ་དེ་ཚང་མ་ཕ་གིར་རྒྱག་དགོས་བྱུང་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སྔས་མ་བོད་པ་མང་ང་ཡོད་བསྡད་ས་དེ་གའི་ཚང་མ་ལོ་གཞན་པ་ལ་ཕར་བཤུག་གི་བཤུག་གི་བྱེད་དུས་ཨ་ནི་ང་རང་ཚོ་ས་ཆ་མེད་པ་བྱས། ཨ་ནི་གཞུག་མ་དཀའ་ངལ་འཕྲད་དུས་ཡང་བོད་མི་སྒྲིག་འཛུགས་ལ་ཅིག་ཞུ་ཡོང་གི་རེད་བ། བོད་མི་སྒྲིག་འཛུགས་ས་ཆ་ག་ནས་འཁྱེར་ཡོང་ད། ད་ལྟ་ཕ་གིའི་ཚོང་ཁང་72་བརྒྱབ་ས་དེ་ཡིན་པ་ཡིན་ནའི་གསང་སྤྱོད་འོག་ལ་གསང་སྤྱོད་རེད། སྒང་ལ་ཡང་མོ་ཊ་འཇོག་ས་རེད། ད་འདི་མར་གཏོར་ན་ནི་ཡར་རྒྱབ་ཆོག་གི་མི་འདུག་ག་རེ་ཟེར་ན་ཤིང་ནགས་ལས་ཁུངས་ས་ཆ་རེད་ཤག་དེ་ཡིན་དུས་ཙམ་པ་ལ་ད་འོག་གི་ཐོག་ཁང་པ་འདི་ཚོ་གི་ཡང་རྨང་གཞི་ག་འདྲ་ཡོད་མེད་ནི་ང་ཚོ་ཡག་པོ་ཞེ་དྲག་ཤེས་ཀྱི་མེད་དུས། ཨ་ནི་འོག་གི་ཁང་པ་སྒང་ལ་ལྗིད་ཁོག་སླེབས་མ་དགོས་པ་བྱས་བྱས་ཟུར་ནས་ཡར་བཀྱགས་ནས་ད་ཐོག་ས་གཉིས་བརྒྱབ་བྱས་ད་ཚོང་ཁང་རྒྱག་ནི་མ་གཞན་པ་ས་ཆ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་ཚོ་ཕྲན་ཁ་འདི་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་ནས་ཁང་པ་ཡིན་པ་ཡིན་ནའི་རེད། ཚོང་ཁང་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། ཚང་མ་ལོག་གི་ཕུགས་རྒྱང་རིང་པོ་དགོངས་པ་བཞེས་རོགས་གྱིས། འཕྲལ་སེལ་གྱི་ཁྲི་ལྔ་འབུམ་གཅིག་དེ་འདྲའི་ཁེ་ཕན་ལ་བལྟས་ནས་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་འགྲོ་ལུགས་འདི་ཚོ་ཚང་མ་ལོག་ཏག་ཏག་བཟོས་པ་ཡིན་ན་འདི་བསྡད་ཀྱི་མི་འདུག་བ། ད་ཏག་ཏག་བསྡད་ཀྱི་མི་འདུག་བ། དེ་བཞིན་དུ་ས་ཁུལ་སོ་སོ་སོ་ལ་ཡང་ཁྲིམས་ཏོག་ཙམ་དམ་སེ་མ་བྱས་ན་ཨ་ནི་ཚང་མ་ལོག་ཁྲིམས་བླུགས་ཡོང་གི་ཡོད་རེད། ད་དམ་བྱས་ན་ནི་ཡང་དམ་དྲགས་སེ་བཀའ་མོལ་དེ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལྟ་ཆོག་པ་བྱེད་ཤེས་ནས་དེ་ཞུ་ཡ་ཡིན། བཙོན་སྲུང་བ་དྲུག་དང་། བཀའ་བློན་གཟིམ་ཤག་གི་སྒོ་སྲུང་བ་གྲངས་གསུམ་ལ་ཡོད་དོ། བཀའ་བློན་གཟིམ་ཤག་གི་སྒོ་སྲུང་བ་གྲངས་གསུམ་གསུང་ཡ་དེ། བཀའ་བློན་གྱིས་རང་སྒོ་སྲུང་མཁན་གསུམ་བཞག་བཞག་རེད་པས། ཡང་ན་བཀའ་བློན་རེ་རེ་ལ་ཨ་ནི་རེ་རེ་བཞག་བཞག་རེད་པས། བཀའ་བློན་རེ་རེ་ལ་རེ་རེ་བཞག་བཞག་ཡོད་ན་དགོས་ཀྱི་ཡོད་ན། མཚན་སྲུང་བ་ཟེར་ཡ་དེ་གངས་སྐྱིད་ཀྱི་མཚན་སྲུང་བ་རེད། དེ། བཏང་ཐེངས་རེ་རེ་རེ་ལ་མི་གཉིས་གཉིས་ཀྱིས་ཨ་ནི་གངས་སྐྱིད་ཁུལ་ལ་ཡ་སྐོར་ར་རྒྱག་གི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་ད་ལྟ་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་བསྡད་ས་དེ་ལ་མི་གསུམ་ཡོད་རེད། ཆུ་ཚོད་བརྒྱད་བརྒྱད་བརྒྱད་སྐོར་ར་བརྒྱབ་བྱས་བསྡད་ཀྱི་ཡོད་རེད། དེ་ནས་མི་གྲངས་དྲུག་གིས་གངས་སྐྱིད་སྤྱི་ཡོངས་ལ་ཡ་ཕར་ཚུར་སྐོར་ར་རྒྱག་དགོས་ཡ་དེ་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་མཚན་སྲུང་བ་དང་ཟླ་སྲུང་བ་རེ་རེ་ག་རེ་ཟ། མཚན་སྲུང་བ་དང་སྒོ་སྲུང་བ་རེ་རེ་རེ་ལ་ཨ་ནི་ཟླ་བ་རེ་རེ་ལ་ཡ་གླ་ཆ་དེ་སྒོར་23560་ཆགས་ཀྱི་འདུག་ཅེས་ཞུ་ཡ་ཡིན། ཡང་འདི་གལ་སྲིད་དགོས་གལ་མེད་པ་ཟེར་གྱི་ཡོད་པ་ཡིན་ན་ཨ་ནི་ཁོང་སྔོན་རྩིས་ནང་ལོགས་ལ་ཡང་ལྟ་ཡ་རེད་བ། དེ་མ་གཏོགས་ཅིག་གི་ད་ལྟ་འགྲོ་སྟངས་འདྲ་བོ་དེ་འདུག་བཞིན་འགྲོ་བསྡད་ཡོད་རེད་ཞུ་ནས། སྐུ་ལུས་མི་ནག་གླིང་གི་ཕྱོགས་ལ་ཡོད་འབུམ་སྡེར་ལ་ས་དེ་ལ་ཡ། དེ་ནས་ད་ལྟ་བོད་མི་གནས་སྡོད་དེའི་ནང་ལ་ཡ་ཁ་སང་ཉེ་ཆར་གནས་ཚུལ་ཅིག་བྱུང་བ་རེད། མ་བུ་གཉིས་ཟམ་ཐོག་ནས་མར་ཟགས་ནས་ནི་ཨ་ནི་སྲོག་ཤོར་འགྲོ་བ་ཅིག་དེ་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལ་ཡ། ཤི་བོ་བླ་མི་བདེ་བ་དང་། གསོན་པོ་བློ་མི་བདེ་བ་འདྲ་བོ་ཅིག་གནས་ཚུལ་རན་ས་མཐོང་ས་དེ་འདྲ་མང་པོ་ཞིག་བསྡད་ཀྱི་འདུག་དེ་ཙང་ནས་ནི་དཔལ་ལྡན་ནང་སྲིད་བཀའ་བློན་གྱིས་ས་གནས་རང་ལ་ཡང་རྒྱུས་མངའ་རྒྱུས་ལོན་བྱས་བྱས་ནས་དེའི་ཐོག་ལ་གནས་སྟངས་ངོ་མ་དེ་ག་རེ་ཡིན་པ་མཁྱེན་རྟོགས་ཡོད་ན་མེད་ན། དེ་ནས་བུན་ཐར་ལ་ཡ་མ་བུ་གཉིས་ཅིག་སོ་སོ་སོའི་གི་ད་ག་ཟུག་རེད། ཆུ་ནང་མཆོངས་པ་རེད་ཟེར་སྐད་ཆ་ཅིག་ཁ་སང་ང་ཚོ་ཕ་གིའི་ས་གནས་ལ་འགྲོ་ཚར་ཕྱིར་ཚུར་སླེབས་ནས་གནས་ཚུལ་དེ་གོ་སོང་། ཡིན་ནའི་དེ་དཔང་པོ་སུ་ཡིན་དཔང་རྟགས་སུ་ཡིན་གང་ཡང་ཧ་གོ་གི་མི་འདུག་དེ་ནང་ལ་སྒྲུང་སྣ་ཚོགས་ཅིག་བཤད་བསྡད་ཀྱི་འདུག་ཁ་ཅིག་གིས་ནི་སྤུ་གུ་སྔོན་ལ་ཆུ་ཟ་བས་སོང་ཙང་ཨ་མ་མཆོངས་པ་རེད་ཟེར། ཁ་ཅིག་གིས་ནི་ཨ་མ་སྤུ་གུ་འཁྱེར་གྱི་འགྲོ་བསྡད་ཤག་ཟེར། ད་འདི་དཔང་པོ་སུ་ཡིན་དེ་ཚོ་རྒྱ་གར་གྱི་ད་སྐུ་སྲུང་བ་གིས་རྩད་ཞིབ་བྱས་ན་མ་གཏོགས་ཅིག་ད་ལྟ་བར་དུ་ཕུང་པོ་རྙེད་ཡོད་པའི་གནས་སྟངས་གང་ཡོད་མ་རེད། ཨ་ནི་བུན་ཐར་གཞིས་ཆགས་ནས་ཕྱིན་ནས་ཆུ་ཁ་བར་དུ་གོམ་པ་ཨོ་ཙམ་རྒྱབ་འགྲོ་དགོས་རེད་མ་གཏོགས་ཅིག་གི་གཡུ་ལོ་བཀོད་དང་དེ་ཚོ་གཅིག་པ་མ་རེད། གཡུ་ལོ་བཀོད་ཚོ་ཡིན་ན་ཆུ་ཁ་འཁྲིས་ལ་རེད། པན་དར་མེལ་ཆུ་ཁ་འཁྲིས་ལ་རེད། བུན་ཐར་ཆུ་ཁ་ག་རེ་ཟ་རྡོ་སྦིས་ཡིན་ན་ཆུ་ཁ་འཁྲིས་ལ་རེད། ཕ་གིའི་ད་རྒྱུ་མཚན་ག་རེ་ཡིན་མིན་དེ་ཡིག་ཐོག་ནས་གང་ཡང་བཞག་མི་འདུག་ཨ་ནི་གཞན་པ་ལ་སྐད་ཆ་བཤད་པ་དེ་འདྲ་ནི་གང་ཡང་བྱུང་མི་འདུག་རྒྱུ་མཚན་དེ་འདྲའི་ཐོག་ནས་བྱེད་ཀྱི་ཡོད་ཟེར། དེ་ཡིན་དུས་ད་ལྟ་ནང་སྲིད་ལས་ཁུངས་ཀྱིས་ད་འདི་ཁོ་རྒྱ་གར་གྱི་ཡུལ་ཁྲིམས་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་རྒྱ་གར་སྐོར་སྲུང་བས་ཀྱི་ཞིབ་འཇུག་དེ་བྱེད་ཐུབ་པ་ཡིན་ན་ཨ་ནི་དེའི་རྒྱུ་མཚན་ག་རེ་ཆགས་ཡོད་མེད་དེ་གྲོས་ཚོགས་ལ་སྙན་སེང་ཞུ་ཡ་མ་གཏོགས་བྱེད་ཀྱི་ནང་སྲིད་ལས་ཁུངས་ནས་ད་ལྟ་འདི་སྒང་ལ་ཞིབ་འཇུག་བྱེད་ཐུབ་ཡ་གི་གནས་སྟངས་མི་འདུག